ད་ངས་འདི་རྩིས་འདི་ག་ལ་འཁྱེར་འགྲོ་གི་རེད་བྱས། ག་ལ་འགྲོ་གི་འདུག་ཁྱོད་ཚོ་ཧ་གོ་ས་གི་རེད། ངས་རྩིས་འཁྱེར་ནས་འགྲོ་ས་འདི། ཨ་ནི། སང་ཉིན་ནས་ངས། སང་ཉིན་ནས་འགོ་བཙུགས་ཡ་ཡིན་པ། ཨ་ནི་ད་རེས་ད་ང་ལྷ་ཁང་རི་གི་ལས་ཀ་ཏོག་ཙམ་ཅིག་ཡོད། ཨ་ནི་འོ་དེ་བྱེད། ལྷ་ཁང་རི་དེ་ལས་ཀ་ཚར་ན། ཨ་ནི་དེ་ལས་ཀ་དེ་བྱེད་ཡ་ཡིན་པ། ཁྱེད་རང་ཚོ་ངའི་གཟིགས་མོ་ལྟ་གི་དེ་གི་བྱེད་ད་ཚང་མ་ཧ་གོ་འགྲོ་གི་རེད། བཀྲ་ཤིས་བདེ་ལེགས། གྲོགས་པོ་གྲོགས་མོ་ཚང་མ་ལ་སྙིང་ཐག་པ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་ཡུ་ཊུབ་ན་ཡོད་པའི་ཨ་ནི་གྲོགས་པོ་གྲོགས་མོ་བྱས། ཨ་ནི་འདི་ནང་བཞིན་གྱི་ཡང་གཟིགས་མོ་གསར་པ་བཏང་གི་ཡོད་ནའི་རེད། ཁོ་རང་ཚོ་ལ་ཡང་ངེད་ཀྱི་ཐོག་ནས་སྙིང་ཐག་པ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ད་ད་ལྟ་ངེད་ཀྱི་ལས་ཀ་དེ་ད་རེས་ཀྱི་ངེད་ཀྱི་བརྙན་ཐུང་དུ་བཟོ་ཡ་དེ་ག་རེ་ལ། མདང་དགོང་ངས་རྩིས་འདྲ་མང་པོ་ཅིག་ཉོས་འདི་བྱས་རེད། ད་ཁྱེད་ཚོ་བསམ་པ་འདི་རྩིས་དེ་ཡང་ཉོས་ནས་ཁོ་ག་ལ་ལས་ཀ་བྱས་ན་ཡང་ལོ་གསར་ག་ཅིག་ཡིན་ན་ཨེ་འདི་བསམ་ཡོད་ཀྱི་རེད། དེ་འདྲའི་ཁག་པོ་ཅིག་མ་རེད། ཨ་ནི་ཁ་སང་ངེད་ཀྱི་རྩིས་ཉོས་ནས་འཁྱེར་སླེབས་ཀྱོག་དེ། ལས་ཀ་འདི་རྩིས་དེ་ག་ལ་བཏང་ཡིན་པས། ཨ་ནི་ཁྱེད་ཚོ་ལ་ངས་སྟོན་གོ། ང་ཚོ་དེ་གཙུག་ལག་ཁང་གི་མཆོད་རྟེན། ཨ་ནི་འདི་བྱང་ཆུབ་མཆོད་རྟེན་རེད། བྱང་ཆུབ། དེ་བྱང་ཆུབ་མཆོད་རྟེན་རེད། གཉིས་ཡོད་རེད། དེ་དག་བྱང་ཆུབ་མཆོད་རྟེན་གཉིས་ཡོད་རེད། ཨ་ནི་འདི་ལ་རྩིས་བཏང་ཡིན། ཨ་ནི་ཁོང་ཚོ་གི་ཀ་ར་འདི་ཁོ་རང་ཚོ་གི་སྔོན་ལ་བཏང་ས་བཞག་ད་ང་སི་རི་རི་མོ་འདི་ཚོ་ཚང་མ་ཚོན་དང་ཅིག་བཟོ་དགོས་ཡོད། ཨ་ནི་ཀ་ར་ཁོང་ཚོ་བཏང་ས་བཞག་ཨ་ནི་དེ་ལ་བདུན་ཕྲག་གཅིག་ད་འགོར་ཉག་ཁོ་བོ་རེད། ག་ཅི་ན་ཆེན་པོ་འདུག་མཆོད་རྟེན་དཔེ་ཆེན་པོ་འདུག་དེ་ཀྱང་བདུན་ཕྲག་གཅིག་འགོར་ས་རེད། ཨ་ནི་དཔེར་བྱས་ན་ད་ལྟ་འདི་ལ་ད་རྩིས་ཀྱི་རིན་པ་འདི་ང་རང་ཚོ་རྣམ་རྒྱལ་གྲྭ་ཚང་ཁོ་རང་གིས་སྤྲད་སོང་། ད་ང་ཚོ་དང་དུ་ལེན་བྱེད་དེ་ར་ངས་ད་ངས་ལ་དེ་སོ་རི། ང་ད་ངའི་རོགས་པ་ཚེ་ཕུན་ཚོགས་གཉིས་དང་དུ་ལེན་རེད། ཨ་ནི་ང་རང་གཉིས་ལ་དམིགས་བསལ་གླ་ཆ་འདྲ་བོ་མ་དགོས་ལ། གླ་ཆ་འདྲ་དགོས་མ་རེད་ལེ། ཨ་ནི་འདི་ཚང་མ་ང་རང་ཀམ་པི་ལིཊ་བྱས་ཕྱིན། རྩིས་འདི་རྣམ་རྒྱལ་གྲྭ་ཚང་ཁོ་རང་གིས་ཉོས་ནས་སྤྲད་རེད། ད་རིང་ངེད་ཀྱི་ལས་ཀ་འདི་འདི་རེད། ཨ་ནི་ཁྱེད་རང་ཚོ་ངེད་ཀྱི་གཟིགས་མོ་འདི་ལྟད་མོ་ཆེན་པོ་བྱུང་ན་ཁྱེད་རང་ཚོ་གིས་ང་ལ་ལའིཀ་བྱས། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཕྱི་མ་ལྟད་མོ་ཡག་པོ་ཡག་པོ་ཡང་བསྐྱར་གཟིགས་རོགས། ལགས་སོ། ཨ་ནི་ཁྱེད་རང་གཟིགས་མོ་ལྟ་གི་ལྟ་གི་བྱེད་ཤོག་ཨ། ད་འདི་ཅ་ལག་འདི་ཚོ་རེད། ད་ངས་རྩིས་འཛུགས་པར་མ་སྟོན་ཅེས་གྲ་སྒྲིག་བྱེད་དེ་ཡོད། ད་དུང་ངའི་རོགས་པ་ཚེ་ཕུན་ཚོགས་ཡོད་རེད། འདི་གཉིས་ཀྱིས་ངེད་ཀྱི་གཟིགས་མོ་ན་ཡོད་རེད། ང་རང་ཚོ་མཆོད་རྟེན་བཟོས་ཏེ་རྒྱུ་ག་ལ་ངའི་རོགས་པ་ཚེ་ཕུན་ཚོགས་ལ་ངེད་ཀྱི་ཁོ་རང་ཡོད་རེད། ད་ངེད་ཀྱི་དུས་ཚོད་འཁྱོལ་ཡ་ཡོད་ན་མེད་ན་འདི་རེད་ད། ལས་ཀ་བྱེད་དུས་སྐབས་དུས་ཚོད་འཁྱོལ་ཡ་ཡོད་ན་མེད་ན། ངེད་ཀྱི་སྒྲ་སྒམ་བོས་ལས་འདི་རེད། འདི་གཞས་བཏང་ལས་ཀ་བྱེད་ར་སྐྱིད་པོ་དཔེ་རེད་ལེ། འདི་ངེད་ཀྱི་དེ་གོ་པྲོ་རྙིང་པ་འདི་དེ་དང་སེ་བེན་འདི། ཡ་ཡ་ད་ང་ལས་ཀ་འགོ་བཙུགས་ཡ་འདུག་ཨ་ནི་ཁྱེད་རང་ཚོ་གཟིགས་མོ་འདི་ངས་བཟོ་གི་བཟོ་གི་བྱེད་དགོས། ད་འདི་ཨོ་ད་འདི་མཆོད་རྟེན་འདི་ཁྱེད་ཚོ་མང་ཆེ་ཧ་གོ་མེད་ན། ང་ཚོ་གཙུག་ལག་ཁང་ལ་ཡ། གཙུག་ལག་ཁང་འགྲོ་དུས་ཡ་ཨེན་ཊི་བྱེད་ཀྱི་ཡོད། འདི་ལམ་ཁ་འདི་ཡ། ཕ་གི་ལ་ང་རང་ཚོ་གི་འདི་ལྟ་ཅེག་འགྲོ་བྱེད་ལྟ་རྟོག་བྱེད་མཁན་ཁོང་ཚོ་བསྡད་ས་འདི་རེད། འདི་ནི་མ་གཏོགས་སུ་ཡོང་གི་ཡོད་དེ་ལམ་ཁ་འདི་ནི་དོ། ཨོ་དེ་ད་ག་རང་གི་མདུན་ལ་ཡོད་ད་དེ་མཆོད་རྟེན་འདི། ད་རེས་གནམ་གཤིས་ཡག་པོ་མི་འདུག་གནམ་གཤིས་རྣམ་པར་འཐིབས་ཏེ་འདུག་ཨ་ནི་གཙུག་ལག་ཁང་དེ་ད་ལྟ་བྱང་ཆུབ་མཆོད་རྟེན་དེ་མཐོ་པོ་འདུག་ཨ་ཡ། འོ་དེ་གི་འདི་གར་ཞལ་ལག་རྐུབ་དྲངས། ཞལ་ལག་ཁྲིད་དེར་རྐུབ་དྲངས་ཏེ་སོང་། ད་ལྟ་ཞལ་ལག་ཚར་མ་སོང་། ཨེ་སྒང་གི་རིགས་ལྔ་དེ་མ་གཞི་ཚར་མ་སོང་། ཨེ་གི་རིགས་ལྔ་དེ་གི་ད་ལྟ་མེ་ཏོག་དང་འདི་བཏང་བྱས་མ་ལོ་མ་དེ་ཚོ། ད་ངའི་རོགས་པ་ཁ་ཅིག་ལྟོ། ཁོ་དེ། གསེར་རྩི་པུ་ར་བཏང་དེ་ཡོད་རེད། ད་ལྟ་ཁོ་དེ། ཚེ་ཕུན་ཚོགས་ལ་ཁོ་རང་དེ། དེ་ངའི་རོགས་པ་གཅིག་ཚེ་ཕུན་ཚོགས་རང་རེད། བཀྲ་ཤིས་བདེ་ལེགས། ད་ནི་ང་རང་གཉིས་མཆོད་རྟེན་ནས་ཀྱང་ད་ལྟ་བར་དུ་སྣུམ་གཏོར་རེད། ད་ཁོ་རང་དེ་གསེར་རྩི་བཏང་གི་འདུག་ག་དེ་ན་ད་གསེར་རྩི་བཏང་། ཨ་ནི་ངེད་ཀྱི་སྒང་ལ་བྲིས་གི་བྲིས་གི་བྱེད་བོ་ར། ད་ད་རིང་གི་ཉི་མ་དང་པོ་དེར་ལས་ཀ་ལ་ཞེ་དྲག་ཆགས་མ་སོང་། ལས་ཀ་ཞེ་དྲག་བྱེད་ཐུབ་མ་སོང་། གནམ་གཤིས་གྲང་མོ་འདུག་ཉི་མ་ལ་རྒྱག་སོང་། འདི་ག་དེའི་སྒང་དེ་ལ་རླུང་བུ་གྲང་མོ་གྲང་མོ་རྒྱག་གི་འདུག་ཨ་ཡོ། ད་རིང་ཉི་མ་ལས་ཀ་དེ་ག་རང་མཚམས་བཞག་ཡིན། ཉི་མ་གཅིག་ལ་ལས་ཀ་ཞེ་དྲག་བྱེད་ཐུབ་མ་སོང་ད། ཡ་གུཌ་མོར་ནིང་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ད་ད་ལྟ་ཨ་ནི་སླེབས་ས་ཡིན། དེ་ཚེ་ཕུན་ཚོགས་ཨ་ནི་ད་ལས་ཀ་འགོ་བཙུགས་ཡ་དེ་སླེབས་ས་ཡིན་པ། ད་རིང་ཉི་མ་ཡག་པོ་ཤར་སོང་། ཁ་སང་ཉི་མ་གཉིས་རྡ་རམ་ས་ལ་ལ་ཆར་པ་བརྒྱབ་ནས་ལས་ཀ་བྱེད་ཐུབ་མ་སོང་། ཨའོ་ད་ད་རིང་གནམ་གཤིས་ཡག་པོ་བསྟན་སོང་། ད་ཨ་ནི་ལས་ཀ་དེ་འགོ་བཙུགས་ཡ་ཡིན། ད་ཚེ་ཕུན་ཚོགས་དེ་བ་ནས་རྩིས་བཏང་གི་བཏང་གི་བྱེད་ཀྱི་རེད། ཁོ་རང་དེ་ནས་མ་གསེར་རྩི་དང་གསེར་རྩི་ཚང་མ་བཏང་གི་བཏང་གི་ལིག་རོ། ང་ད་ལྟ་ཡི་སྒང་གི་ད་ལྟ་དེ་ཨི་གི་ཟུར་གྱི་རིགས་ལྔ་དང་མེ་ཏོག་དང་དེ་ཚོ་བཟོ་རྒྱུ་ཡིན། ང་འདི་མདུན་འདི་གི་འདི་པུ་ར་བཟོ་ར། འདི་ཤི་པུ་ར་ཚིག་པའི་ཚོ་གི་འགྲིག་གི་རེད་ལས་འདི་ལ་གསེར་རྩི། འོ་འདི། ཁ་ཅིག་ནི་ད་ལྟའི་ཁ་ཚ་ཉི་མ་གཉིས་ཆར་པ་བརྒྱབ་མེད་ན་ར་ལས་ཀ་ག་ལ་གང་འཚམ་ཚར་འགྲོ་གི་ཡོད། ད་ཉི་མ་གཉིས་ཆར་པ་རྒྱག་ས། དེ་གི་ལས་ཀ་ག་ལ་གང་འཚམ་ལྷག་སོང་། མཆོད་རྟེན་གཉིས་ཡོད་རེད། དེ་མདུན་གཅིག་དང་ངའི་རྒྱབ་ལ་གཅིག་ཡོད་རེད། ད་ང་དང་དེ་ག་འཛེག་པ་རེད་སྐས་འཛེག་ག་ལ། ད་སྐས་འཛེག་ཡར་འཛེག་པ་རེད་དེ་ད། འོ་དེ། སྐས་འཛེག་ཟིན་མཁན་ཡོད་མ་རེད་ད། སོ་པོ་འཇུ་མཁན་ཡོད་མ་རེད་ད། དེ་ང་རང་འགྲོ་ཡ་རེད་དེ་ད། ཨོཾ་མ་ཎི་པདྨེ་ཧཱུྃ། འོ་དེ། ག་ལེ་ག་ལེ་འགྲོ་ངེས་དེ་གཏན་འཁེལ་ལེན་པ་ཁ་སང་ཉིན་མོ་དེ། དེ། རྐུབ་ཡོད་འཁྱག་སོང་དེ་ག་ལ། དེ་རིང་ང་གཏན་འཁེལ་ལེན་པ། ད་དེ་རིང་ཡང་མཆོད་རྟེན་གྱི་ད་དེ་ནས་འགོ་ཚུགས་ཡིན་པ། དང་པོ་ཡི་སྒང་གི་རིགས་ལྔ་གི་མེ་ཏོག་འདུག་ཚ་ས་ཡ་སྒང་ག་ཅི། ད་དེ་རིང་དེ་ནས་འགོ་ཚུགས་ཀྱི་ཡོད། ད་ད་ལྟ་ངའི་རོགས་པ་སླེབས་མ་སོང་། རོགས་པ་སླེབས་པ་དང་ཁོ་རང་དེ་གསེར་རྩི་བཏང་ཅིག་ར། འདི་ཤི་པ་ར་ང་འདི་འདུག་ག་ལེ་ག་ལེ་བཟོ་གི་བཟོ་གི་བྱས་ཡིན། མཆོད་རྟེན་གཉིས་ཡོད་ར། དུས་ཚོད་ཞེ་དྲག་མི་འདུག་དེ་བཞིན་ད་ལས་འགོ་ཚུགས་ཡིན་འདུག་དེ་ཁ་ཚ་དེ་ནི་མ་ཚ་ས། ད་དེ། ད་དེ་འདི་སྐྱིད་དེ་པུ་ར་བཏང་ས་རེད། ཨ་ཡ་དེ་སྔོན་པོ་ཞིག་གོས་དེ་ཞིག་དེ། ཨོ་དེ། ད་དེ་དེ་ནི་མ་ལས་སོ་དེ་དེ་ནི་མ་བཏང་ཡིན་ལ་ཡིན། ད་འདི་ཚར་རོགས་ཡོད། འདི་ཚར་ན་ད་ནི་ཆེན་པ་ལས་ཀ་ཏིས་ལས་སླ་བོ་ཡོད་རེད། ལྷ་ཆེན་པོ་གཅིག་དང་ཆེན་པོ་གཉིས། ལྷ་ཆེན་པོ་གཞོན་ནུ་དོན་གྲུབ་རེད། ཆོས་ཆེན་པོ་གཅིག་དང་ཆེན་པོ་གཉིས། ད་ད་ལྟ་འདི་གསེར་རྩི་བཏང་ལྷག་ཡོད་དེ་མ། འདི་མཆོད་རྟེན་འདི་གསེར་རྩི་བཏང་ལྷག་རེད། འདི་ཚང་མ་གསེར་རྩི་བཏང་ས་འདི་ཐ་མ་དེ་འདི་ཚང་མ་ཡང་རྒྱུ། རྩིས་ཅིག་བཏང་དགོས་ཅིག་རེད། ཀ་བོ་ཁ་ཆེ་ནང་ཚོ་ལས་ཀ་ཅིག་དེ་བཟོ་དགོས་ཆགས་སོང་བ། དེ་བྱས། ཨོ་ད་དེ་རིང་ནས་ང་ལ་རོགས་པ་ཡང་གསར་པ་སླེབས་སོང་ཅེ་གསར་པ། ཨ་ཙི། ཨ་དེ། ད་གསར་པ་ལ་འདི་ངོ་ཅག་དེ་རྩིས་སྤྲད་བཞག་ཡོད། ང་རང་ཚོ་དེང་སང་གསར་པ་ལ་འདི་རྩིས་སྤྲད་བཞག་ཡོད་དོ། ཨ་ནི་ད་ལྟ་དེ། གསར་པ་ད་ལྟ་མཆོད་རྟེན་གཉིས་པ་འདི་ག་ཅིག་གསར་པ་ཁོ་རང་རྩིས་བཏང་འདོད་རེད། ཁ་སང་མཆོད་རྟེན་གཅིག་འདི་ལ་ད་ལྟ་ངེད་ཀྱིས་བཏང་འདོད་ར། ད་ང་ཚ་བ་འགྲོ་རེད། ད་ད་ལྟ་དེ་གསར་པ་དེ། ཨ་ནི་ང་རང་ཚོ་མཆོད་རྟེན་གཉིས་པ་དེ་ལ་གསར་པ་སླེབས་ཡོད་ར། ད་ད་ལྟ་གསར་པ་གི་རོགས་པ་སླེབས་རེད། ང་ལ་ཕན་ཐོགས་རེད། ང་ཚོ་ད་ཁོང་དོ་ང་ཚོ་མི་བཞི་ཆ་རེད། ད་བྱང་ཆུབ་མཆོད་རྟེན་ལ་རྩིས་བཏང་མཁན་ང་རང་ཚོ་མི་བཞི་ཆ་འདོད་རེད། ད་ལྟ་འདི་ཡང་ཚང་མ་ཚར་རྒྱུ་རེད། ཚར་རོགས་འགྲོ་གི་རེད་ཡོད་ད། འདི་ག་རོགས་པ་བཞི་ཡོད་ར། འདི་ཚི་པིན་ཚོ་ལ་ད་ལྟ་འདི་བ་ལ་གསེར་རྩི་བཏང་དེ་བཞག་ཁོ་རང་ད་ལྟ། དེ་ཁོ་འདི་བ་ནས་གསེར་རྩི་བཏང་གི་བཏང་གི་ལིག་ར། ད་ལྟ་ང་ཚོ་རོགས་པ་གཞན་པ་ཅིག་ནོར་བུ་ལ་ངེས་ཅི། ཁོ་གི་ཕི་གི་བ་གི་ད་ལྟ་ང་ཚོ་སེང་གེ་འདུག་ཨ། འདི་བ་གི་སེང་གེ་འདི་ཁོ་སེང་གེ་ལྗང་གུ་དཀར་པོ་འདི་པུ་ར་རྡོ་རྗེ་དང་འདི་ཚོ་པུ་ར་ཁོ་རང་བཟོས་ཡོད་རེད། དེ་ཚི་པིན་ཚོ། འདི་ངེད་ཀྱི་ཡུ་ཊུབ་ནང་ཁྱེད་ཚོ་མཐོང་ཡོད་ཀྱི་རེད། ཡང་རང་ཚོ་ལྷ་ཁང་རིགས་ལ་ཐང་ཐོག་ལས་བྱེད་ཀྱི་ངའི་རོགས་པ་གཅིག་ཚི་པིན་ཚོ་ཁོ་རང་། ད་དེ་ཁོ་རང་ཡར་རྒྱས་འགྲོ་དང་ག་འདི་ཨ་བོ་དང་མཚོན་ཏོ་དང་། དཀར་པོ་ལ་མ་གོ་བ་ཅིག་ལྗང་གུ་ཁོ་རང་ཁ་ཚ་ག་འདི་ཨ་བོ་དང་ཡོད་དོ། ཞལ་པ་བཏང་མ་ཤེས་ན་ཁོ་ཕར་ཚུར་གོས་ཚོས་མ་བོད་ཅིག་ར་འདི་ད། ད་ཁོ་དཔེ་ཨ་བོ་ཆ་དེ་ཞིག་སྤུ་ཐག་པོ་ཞུ་བཏང་གི་འདུག་དེ། ད་འདི་ཁོ་རང་བཏང་རྒྱུ་རེད་དེ། འདི་སེང་གེ་མཚོན་པོ་ར་ཁོ་རང་བཏང་རྒྱུ་ལྗང་གུ་འདི་ད་ད། དེ་དཀར་པོ་ལ་ཅེས་གོས་ཡོད་མ་རེད། སྤུ་ཐག་པོ་ཡག་པོ་ཞུ་བཏང་ཡར་ད་ཁོ་གི། ཨ་ནི་ང་རང་ཚོ་དེང་སང་གསར་པ་དེ། ཐ་མ་གི་ལ་ད། རྐུབ་སྟེགས་དེ་ད་རྡོ་རྗེ་ག་ཅིག་གི་ཚང་མ། ཟུར་གྱི་ད་སྔོ་ཁ་བཏང་ཡ་དེ་བཏང་ད་དེ་ཕི་ནི་ཤིང་བྱེད་དེ་རེད། ང་ཚོ་ད་རེས་ཉི་མ་ཐ་མ་དེ་ཡིན། ཚོང་ར་བཏང་དེ་དེ། ད་ཁ་སང་ང་ཚོ་ཐོག་མ་དེ་ལ་ད་དེ་མཆོད་རྟེན་འདི་སྒང་གི་ད་མེ་ཏོག་ད་འདི་ཚོ་ཚང་མ་གི་ཚོང་ར་བཏང་དུས་ག་ལ་ཁོ་རྩིས་དེ་ཕར་ཚུར་འདི་ག་ལ་གོས་སོང་ཨ། དཀར་པོ་འདི་ག་ལ་དཀར་པོ་ག་ལ་གོས་དུས་ག་ལ་ཡང་ཚང་མ་ལ་ཐ་མ་དེ་དཀར་པོ་དེ་མ་བཏང་ན་རྩིས་དམར་པོ་སེར་པོ་དེ་བཟོ་དཔེ་མཐོང་གི་རེད་བ། དེ་བཞིན་ད་ལྟ་ད་ང་ཚོ་ལ་ཐ་མ་གི་ད་དེ་རྩིས་དཀར་པོ་དེ་བཏང་གི་ཡོད། ད་ག་རང་ཡིན། ཨ་ནི་སྙིང་སྟོབས་དེ། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ལེ་ཨོ། ཁྱེད་རང་ཚོ་སྐད་ཆ་ཞིག་ལབ་ཡ་འདུག་ང་ཚོ་ཌིས་ཊེམ་པར་ཉོས་ར། ཌིས་ཊེམ་པར་ག་དུས་ནས་ཡག་ག་དེ་ཉོས་ར། ཡག་ག་དེ་ཉོས་སོང་ཟེར། ཁ་ཤས་དང་ཆུ་མང་པོ་ལ་སླ་བོ་སླ་རྐྱང་བཟོས་དང་། ཆུ་མང་པོ་ལ་སླ་བོ་བཟོས་ན་ནི། ཨ་ནི་ཆོ་ཡོད་མ་ར་ཡ། ཁོ་ཌིས་ཊེམ་པར་གོང་ཆེན་པོ་སྤྲད་རྗེས་སླ་བོ་བཟོས་བཏང་དུས་ག་ལ་རྗེས་མ་ཆར་པ་རྒྱག་དུས་ག་ལ་ཡང་ཁོ་མར་དེད་ཟེར་ར་འགྲོ་བས་ད་ཡང་བཙོག་པོ་ཆགས་ཟེར་འགྲོ་ཡོད་ར། དེ་བྱས་ནས་ར་ཌིས་ཊེམ་པར་ལབ་དེ་ད་སོ་སོ་གོང་ཆེན་པོ་དེ་ཉོས་ཟེར། ཝ་ཊར་པུ་རུཕ་དེ་ཉོས་ཟེར་རྗེས་ལ། ཚོན་ཁྲ་སླ་ལུས་ག་ཚོད་འགྲོ་སོང་། དཔེ་ཆ་ངས་ད་ལྟ་དེ་ད་དེ། ཡར་བཀྱག་དུས་ག་ཐིགས་པ་ཞེ་དྲག་ཟ་གི་མི་འདུག་དེ་གམ་དེ་འུ་ཚོ་གར་པོ་ཟེར་བོར་ད་ཁ་ཤས་ད་ཡར་འདུག་བཀྱག་ཆ་ལ་ཆུ་མར་ཐོན་གི་འདུག་དེ་ཟེར་ན་ཡག་པོ་ཡོད་མ་རེད། ད་ངེད་ཀྱི་འདུག་ཟེར་ན། དེ་གམ་ཏག་ཏག་རེད། ཞེ་དྲག་ཟ་གི་མི་འདུག་ག་ལུས་དེ་གམ་འགྲོ་ཟེར་བོར་རེད། སླ་བོ་སླ་རྐྱང་ཟེར་གི་ཡོད་མ་རེད་ད་ལ། དེ་ཡང་ང་རང་གི་ད་ཀ་ར་དང་ཚོན་དང་འདི་འདྲ་བཏང་གོ་ར། འདི་གི་ཉམས་མྱོང་འདྲ་བོ་ཅིག་སྐོར་ལ་ཁྱེད་རང་ཚོ་ལ་ངེད་ཀྱིས་ལབ་ཀྱི་ཡོད། རྗེས་མ་ཌིས་ཊེམ་པར་བཏང་ན་ཨ་ནི་ཨིན་དེ་སླ་བོ་མ་བཟོས་ལན། ག་ལུས་ད་ལྟ་ངས་བསྟན་ས། འོ་འདི་གམ་ཅིག་བཟོས་རོགས་གྱིས། བཏང་དུས་ག་ལ་དཔེ་ལས་སླ་བོ་ཡོད་རེད། ཨ་ནི་སྤྱིར་བཏང་ནས་ངའི་གཟིགས་མོ་འདི་ག་འདྲ་བྱུང་ཡོད་མེད་དེ་ངས་ལབ་ཐུབ་ཀྱི་མ་རེད། ད་གཟིགས་མོ་ལ་དམིགས་བསལ་ད་ག་ཡོད་མ་རེད། ད་མཆོད་རྟེན་ལ་ནི་ཚོན་བཏང་ཅི་དེ་ར་ང་རང་ཚོ་རྣམ་རྒྱལ་གྲྭ་ཚང་མཆོད་རྟེན་རེད། མཆོད་རྟེན་དེ་ང་རང་ཚོ་གི་བྱང་ཆུབ་མཆོད་རྟེན་རེད། ཨ་ནི་དེ་ད་ལོ་གསར་སྔོན་ལ་ཨ་ནི་ང་རང་ཚོ་ད་གཙུག་ལག་ཁང་གི་ད་སྐུ་བརྙན་གྱི་ཁྱེད་དུས་ཚོད་སྟོང་པ་ཡིན་ན་བཏང་ཐུབ་ས་རེད་པས། ཨ་ནི་ཡ་ཡ་བཏང་དགོས་ལ་ཡིན་ར། ང་རང་ཚོ་ལན་གླ་ཆ་ནི་མི་དགོས་ལན་རྩིས་རིན་པ་དེ་ཁོ་རྣམ་རྒྱལ་གྲྭ་ཚང་གི་དེ་ནས་བཏང་རྒྱུ་རེད། ང་རང་ཚོ་གི་མི་གླ་དེ་ཡོད་མ་རེད། ག་རེ་ང་ཚོ་དང་དུ་ལེན་ར། དང་དུ་ལེན་ང་རང་ཡོད་རེད། ཨ་ནི་གྲོགས་པོ་ཚེ་ཕུན་ཚོགས། ང་ཚོ་སྔོན་མ་ཨེགས་པོལ་ཀི་ལི་ཌར་དེ་སང་ས་ཡོད་རེད། ང་ཚོ་སུམ་བརྒྱ་དམག་མི་རེད། ད་ནོར་བུ་ལགས་ཀྱི་གྲོགས་པོ་བྱས་རེད། ཁོ་ད་ཁོ་རང་ནང་གི་ལས་ཀ་བྱེད་ད་ཁོ་སླེབས་ཡོད་མ་རེད། ཁ་སང་ཉི་མ་ཁ་ཤས་ཤིག་ཁོ་སླེབས་རེད། དེ་འདྲ་ཡིན་ནས་ཨ་ནི་ང་རང་ཚོ་གི་ད་དང་དུ་ལེན་དེ་འདྲ་རོ་ཕྱིན། ཉི་མ་ཉིན་གང་དམིགས་བསལ་གྱི་རྡ་རམ་ས་ལ་དོ་འཁྱམ་ནས་ཀྱི་འཁྱམ་ས་ནི་མི་འདུག་ར། དེ་དོ་ལ་ཨ་ནི་སོ་སོ་ཅིག་སོ་སོ་ཤིང་བ་དེ་དེ་དོ་ལ་ཕྱིན་ན་མ་འོངས་པ་ལ་ཕན་གྱི་ར། ད་འོ་དེ་བསམ་ནས་ད་ལྟ་ལས་ཀ་དེ་བྱེད་དེ་ཡོད། ཨ་ནི་དེ་ལ་གཟིགས་མོ་ད་དམིགས་བསལ་གྱི་ད་ལྟད་མོ་ཆེན་པོ་འདི་ཡོད་མ་རེད། ད་མཆོད་རྟེན་གཅིག་ཁོ་རང་ལ་ཡར་སྐོར་ར་རྒྱབ་མར་སྐོར་ར་རྒྱབ་ཕར་ཚོན་དང་ཚུར་ཚོན་ཚུར་དང་ཚུར་དེ་ར། འོ་དེ་འདྲ་རེད། གལ་སྲིད་ངེད་ཀྱི་གཟིགས་མོ་འདི་ཁྱེད་རང་ཚོ་ལ་ལྟད་མོ་ཆེན་པོ་དང་ནི་གཅིག་ཡག་པོ་བཟོ་གི་འདུག་ན་ཁྱེད་རང་ཚོ་ང་ལ་ལའིཀ་སབ་སི་ཀ་རའིབ་བྱེད་རོགས་གྱིས། དེ་ནང་བཞིན་ཡང་སོ་སོ་ཐོབ་ཐང་ལ་ཕར་ཤེར་བྱེད་རོགས་གྱིས། མ་འོངས་པ་ཡང་ག་རེ་ཡོང་རོགས་མེད་ག་གོ་ཡང་། བློ་བཟང་ཡང་ཡུ་ཊུབ་སྐད་གྲགས་ཆེན་པོ་ཆགས་ཀ་བྱས་ན་འདི་དེ་ཡང་ག་རེ་བྱེད་རོགས་མེད་ག་ར་གོ་ལས་རྩེད་མོ་རྩེ་ཡིན་ད། འོ་འདི་ཇོག་ཡིན་ད། ལགས་སོ། ད་རིང་ང་ཚོ་མཆོད་རྟེན་མཐའ་མ་དེ་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས།